ཁ་སང་གྲོང་ཁྱེར་ཤི་ཀ་གོའི་ནང་ལ་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཉིན་གཉིས་པ་འདི་ལ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ལ་འཐུས་མི་རྣམས་ཀྱིས་དགའ་བསུ་ཚད་མེད་ཞུས་གནང་ཡོད་པ་རེད། America's ready for a new chapter. ཨ་མི་རི་ཀ་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་གི་ཆེད་དུ་གྲ་སྒྲིག་རེད། ཨ་མི་རི་ཀ་ནི་གནས་ཚུལ་བཟང་བ་ཞིག་གི་ཆེད་དུ་གྲ་སྒྲིག་རེད། ང་ཚོ་ནི་སྲིད་འཛིན་ཀ་མ་ལ་ཧེ་རིས་ཤིག་གི་ཆེད་དུ་གྲ་སྒྲིག་ཡིན། སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ལྕམ་ཀ་མ་ལ་ཧེ་རིས་དང་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་མི་འདྲ་བའི་ཁྱད་པར་དེ་དག་ཐད་ཀར་གསལ་སྟོན་གནང་ཡོད་པ་རེད། Kamala Harris won't be focused ཀ་མ་ལ་ཧེ་རིས་ཀྱིས་རང་ཉིད་ཀྱི་དཀའ་ངལ་གྱི་ཐོག་ལ་དོ་སྣང་གཙོ་བཟུང་གནང་གི་མ་རེད། ཁོང་གིས་ཁྱེད་ཚོའི་བདེ་དོན་གྱི་ཐོག་ལ་ཐུགས་ཁུར་གནང་གི་རེད། སྲིད་འཛིན་ཞིག་གི་ཚུལ་དུ་ཁོང་གིས་རང་ཉིད་ལ་རྒྱབ་སྐྱོར་བ་ཚོ་གཅིག་པུའི་དགོས་འདུན་སྒྲུབ་ཐབས་དང་། རང་ཉིད་ལ་མགོ་སྒུར་མི་བྱེད་མཁན་ཚོ་ལ་ཉེས་ཆད་གཏོང་གི་མ་རེད། ཀ་མ་ལ་ཧེ་རིས་ནི་ཨ་མི་རི་ཀ་ཡོངས་རྫོགས་ཀྱི་དོན་དུ་ཐུགས་ཁུར་གནང་མཁན་ཞིག་རེད། དེ་བཞིན་སྐུ་ཞབས་ཨོ་བྷ་མ་གི་སྐུ་ཟླ་ལྕམ་མི་ཤེལ་ཨོ་བྷ་མ་གི་གསུང་བཤད་ཀྱི་ནང་ལ། ལྕམ་ཀ་མ་ལ་ཧེ་རིས་ཀྱི་སྲིད་འཛིན་འོས་བསྡུའི་ལས་འགུལ་འདི་ལ་དུས་ཡུན་ཐུང་ངུ་ཞིག་ལས་ལྷག་མེད་པར་བརྟེན། དམངས་གཙོ་ཚོགས་པ་ཡོངས་རྫོགས་ཀྱིས་ཁོང་འོས་འདེམས་ཀྱི་རྒྱལ་ཁ་ཐོབ་རྒྱུར་འབད་བརྩོན་ཤུགས་ཆེ་ཙམ་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། We cannot ང་ཚོས་ཀ་མ་ལ་ཧེ་རིས་ལྟ་བུ་ཞིག་རྒྱལ་ཁབ་འདི་ཡི་འོས་འདེམས་བྱེད་མིན་གྱི་ཐོག་ལ་ཐེ་ཚོམ་དང་བློ་འཚབ་བྱ་རྒྱུའི་ཚབ་ལ། ཀ་མ་ལ་འོས་འདེམས་ཐོབ་ཐབས་སུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས། དམངས་གཙོ་ཚོགས་པས་ཉེ་ཆར་ཟླ་བ་འདིའི་ནང་ལ་ལྕམ་ཀ་མ་ལ་ཧེ་རིས་ཚོགས་པའི་འོས་མི་ལ་འདེམས་བསྐོ་གནང་ཟིན་ཡོད་ཀྱང་། ཁ་སང་ཚོགས་ཆེན་འདིའི་ནང་ལ་རྒྱུན་སྲོལ་ལྟར་མངའ་སྡེ་རེ་རེའི་སྐུ་ཚབ་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཁོང་འོས་མིར་འདེམས་བསྐོའི་གསལ་བསྒྲགས་གནང་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཁ་སང་ཝིས་ཀོན་སིན་མངའ་སྡེའི་གྲོང་ཁྱེར་མིལ་ཝོ་ཀི་རུ་མང་ཚོགས་འདུ་འཛོམས་ཀྱི་ལས་འགུལ་ཞིག་ཏུ་ཕེབས་ཞུགས་ཀྱི་ཐོག་ནས། ཚོགས་ཆེན་འདིའི་འཐུས་མི་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེ་བཞིན་ལྕམ་ཀ་མ་ལ་ཧེ་རིས་ཀྱི་སྐུ་ཟླ་ཌོག་ཨེམ་ཧོབ་ཀྱིས་ཀྱང་གསུང་བཤད་ཀྱི་ནང་ལ། ངའི་བཟའ་ཟླ་ཀ་མ་ལ་ཧེ་རིས་ནི་དགའ་སྤྲོ་ལྡན་པའི་དམག་འཐབ་པ་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། ཁོང་གིས། She'll lead from the belief ང་ཚོ་ཚང་མ་ས་ཕྱོགས་གང་ནས་ཡོང་དང་མི་རིགས་གང་ཞིག་ཡིན་མིན་ལ་མ་ལྟོས་པར། ང་ཚོས་འཇིགས་སྣང་བྱ་ཡུལ་དེར་དོ་སྣང་མ་ཡིན་པར། རང་ཉིད་ཀྱིས་ཡིད་ཆེས་བྱ་ཡུལ་འདིའི་དོན་དུ་འཐབ་རྩོད་བྱ་རྒྱུ་དེ་ནི་ང་ཚོའི་ནུས་ཤུགས་ཆེ་ཤོས་དེ་ཡིན་པའི་ཡིད་ཆེས་འདིའི་ཐོག་ནས་འགོ་ཁྲིད་གནང་གི་རེད། དེའི་བར་ན་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉིན་གཉིས་པའི་འདུ་འཛོམས་འདིའི་ནང་ལ། ཌོ་ནལ་ཊམ་གྱི་གཞུང་འཛིན་གྱི་མི་སྣ་ཟུར་པ་ཁག་དང་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཞིག་གིས་ཀྱང་། ལྕམ་ཀ་མ་ལ་ཧེ་རིས་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་རེད། Trump made a lot of lofty promises. ཊམ་གྱིས་དཔལ་འབྱོར་འཕེལ་རྒྱས་ཚད་ལས་བརྒལ་བ་དང་། ཨ་མི་རི་ཀའི་བཟོ་ལས་བསྐྱར་གསོ་དང་། ས་མཚམས་སྲུང་སྐྱོབ་བྱ་རྒྱུ་སོགས་ཀྱི་ཁས་ལེན་མང་པོ་ཞིག་བྱས་ཡོད་ཀྱང་། གཏམ་བཤད་ཙམ་ལས་དོན་ཐོག་བྱུང་མེད། མཐའ་དོན་དུ་དེ་རིང་རེས་གཟའ་ལྷག་པའི་ཉིན་མོ་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཉིན་གསུམ་པ་འདི་ལ། ལྕམ་ཀ་མ་ལ་ཧེ་རིས་ཀྱི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཊིམ་ཝོལ་ཛ་གིས་ཚོགས་པའི་འོས་མི་གནང་རྒྱུའི་འགན་འཁུར་དང་ལེན་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།